བསྡད་ན་དཔེ་མ་སྲིད་ཐབས་སྐྱོ་པོ་རེད་བ། ནོ། ནོ། ཨ་ནི་མི་མང་སུ་ཡིན་ན་ཡང་སོ་སོ་གི་ཅིག་ཆོལ་ཁ་གཅིག་པ་ཡིན་ན་འདྲ། ཆོས་ལུགས་གཅིག་པ་ཡིན་ན་འདྲ། གང་ལྟར་གཙང་ས་བོད་མི་ཡིན་པ་གཅིག་པ་གཞི་ལ་བསམ་གཏོང་དགོས་ཀྱི་རེད་མ་གཏོགས་ཀྱི་ཟེར་ངའི་ཆོལ་ཁ་གཅིག་པ་ཡིན་ཟེར་དེ་ལ་ཅིག་གིས་ལས་ཀ་ཡག་པོ་བྱས་མེད་ན་ཡང་དེ་ལ་ཞེན་ཁོག་ཅིག་རྒྱུག་བསྡད་དེ་ཁོ་རང་མི་གི་ལས་ཀ་མ་རེད། ཁྱི་གི་ལས་ཀ་རེད་དེ། འཇིག་རྟེན་མི་ཞིག་ལས་ཀ་རྩ་བ་ཉིད་ནས་ཆགས་ཀྱི་མ་རེད། མི་ཡག་པོ་ཞིག་ལས་ཀ་ཅིག་ཏུ་ཕར་བཞག་ཞིག་འོ་ནི་མ་རེད་ད། ནོ། ད་ལྟའི་ཆ་ལ་བཀའ་ཤག་ཡིན་ན་རེད། ཁོ་རང་ཐོག་མ་ཡར་ལངས་པའི་སྐབས་སུ་ཡར་འབྲེལ་གཏུག་ཅིག་འགྲོ་བའི་སྐབས་སུ་ལ་གང་བྱུང་མང་བྱུང་བྱས་ན་མི་མང་ལངས་ཡོང་གི་རེད་ད་ཟེར་ཁ་མ་སྐད་ཆ་བཤད་ཚར་བ་རེད་ད་ག་རང་། ཨ་ནི་ཁོ་རང་ཚོ་བཙན་བྱོལ་ཡི་གེ་བཀའ་ཤག་ལས་ཁུངས་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། སུ་འདྲ་ཅིག་གིས་ཅིག་ལས་ཀ་དྲང་བདེན་མེད་པ་དང་། ཨ་ནི་ཁྱེད་ཚོ་དཀྲུག་ཤིང་སློང་ཡག་གི་ལས་ཀ་དེ་འདྲ་བྱས་སོང་ན་ང་ཚོ་མི་མང་ཚང་མས་ཀྱི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་དེ་ལ་ཡ་ཁ་གཏད་བཅག་དགོས་དེ་དཔེ་གལ་ཆེན་པོ་རེད། ནོ། ཨ་ནི་ཁྱེད་ལས་ཀ་དེ་ཏག་ཏག་རེད་འདུག་དང་མི་འདུག་ང་ཚོ་ཞིབ་འཇུག་ཡག་པོ་བྱས་པའི་ཐོག་ནས་ད་ག་རང་ཞིབ་འཇུག་བྱས་ནས་དཔང་རྟགས་ཡོད་པའི་ཐོག་ནས་ལ་ཁོ་ནོར་འཁྲུལ་ཡོད་པ་ཞིག་བསྟན་སོང་ན་ང་ཚོ་མི་མང་མདོ་དབུས་ཁམས་གསུམ་མི་མང་ཚང་མས་ཀྱི་ནུས་པ་མཉམ་སྤུངས་ཀྱིས་ཁོ་མར་ཕབ་ཐུབ་སྤོ་ཡ་ལ་འབད་བརྩོན་བྱེད་དགོས་ཀྱི་རེད། ཆོལ་ཁ་སུ་ཡིན་མིན་ཧང་སང་ཡ་དང་ཧིན་ཐོག་ཡ་གང་ཡོད་མ་རེད། ཆོལ་ཁ་སུ་ཡིན་ན་ཡང་མི་ཡག་ག་ཡོད་རེད། སྡུག་ག་ཡོད་རེད། ཨ་ནི་མི་སྐྱ་ནང་ནས་ལ་ཡག་ག་ཡོད་རེད། སྡུག་ག་ཡོད་རེད། ཨ་ནི་གྲྭ་པའི་སྤྱི་ཚོགས་ནང་ནས་ལ་ཡག་ག་སྡུག་ག་ཚང་མ་བསྡད་ཡོང་གི་རེད། དེ་ག་འདྲ་ཡིན་མིན་དེ་སོ་སོ་གི་འཇིག་རྟེན་གྱི་མཉམ་འགྲོ་མཉམ་འདུག་བྱེད་དེ་གཅིག་པོ་མ་ཡིན་པ། ཨ་ནི་སོ་སོ་ཆོལ་ཁ་གཅིག་པའི་གི་མི་གཅིག་པོ་མ་ཡིན་པ། ཆོལ་ཁ་གཞན་དག་དང་སོ་སོ་འཇིག་རྟེན་མཉམ་དུ་འགྲོ་བསྡད་ས་མ་ཡིན་པ་དེ་འདྲ་ལ་སྐད་ཆ་དྲིས། སོ་སོ་བརྟག་དཔྱད་བྱས་པའི་ཐོག་ནས་ཡག་ག་སྡུག་ག་བྱེད་དགོས་རེད་མ་གཏོགས། སོ་སོ་ནང་བཞིན་འཆམ་པོ་ཡོད་ས་རྐྱང་རྐྱང་ཞིག་ལ་སྐད་ཆ་དྲིས་བསྡད་ན་དེ་ཚོ་ད་གང་ག་མང་ཆེ་ལྟ་བ་མཐའ་རེད་མ་གཏོགས་ལྟ་བ་མ་མཐའ་ན་འཇིག་རྟེན་འཆམ་པོ་ཆགས་ཀྱི་མ་རེད་བ། དེ་འདྲའི་ཅིག་ལ་སྐད་ཆ་དྲིས་ནས་ཕར་ཕྱོགས་དེ་མི་ཡག་ག་དང་སྡུག་ག་བྱེད་པ་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད། ཕར་ཕྱོགས་མིའི་གང་ཟག་བྱེ་བྲག་པ་ད་སྤྱི་འཐུས་ཡིན་ན་འདྲ་བཀའ་ཤག་ཡིན་ན་སུ་ཅིག་ལ་ཅིག་སོ་སོ་ཡག་ཡིན་ན་སྡུག་ག་ཡིན་ན་ཚོ་སོ་སོ་གི་གནས་ཚུལ་མགོ་ཅིག་རག་མ་བཅུག་ན། ད་ལྟ་སྐད་ཆ་དྲིས་པ་ལ་སོ་སོ་གི་ཆོལ་ཁ་གཅིག་པ་མི་རྐྱང་རྐྱང་སྐད་ཆ་དྲིས་ནས་བསྡད་བསྡད་ན་ཡག་ག་རེད་ལབ་མདོག་ཁ་པོ་རེད། ནོ། ཆོལ་ཁ་གཞན་དག་དང་དེ་ཚོ་ཚང་མ་ལ་ཡར་མར་སོ་སོ་འཇིག་རྟེན་གྱི་ད་བོད་རིགས་སུ་འདྲ་ཅིག་ལ་ཡིན་ན་ཡང་སྐད་ཆ་དྲིས་བཞག་ན་ནི་ཡག་ག་སྡུག་ག་ཡག་ག་སྡུག་ག་ལབ་མཁན་འདྲ་མི་འདྲ་ཡོང་གི་རེད། ད་དེའི་ནང་ལོགས་ནས་ལ་རྒྱུ་མཚན་སོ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 ་ག་རེ་བཤད་ཀྱི་འདུག་ཡག་ག་རེད་ཟེར་མཁན་དེ་ཡག་ག་ཡིན་པའི་སྒྲུབ་བྱེད་ག་རེ་བཀོད་ཀྱི་འདུག་སྡུག་ག་རེད་ཟེར་མཁན་དེ་སྡུག་ག་ཡིན་པའི་རྒྱུ་མཚན་ག་རེ་བགྲང་གི་འདུག་དེ་གཉིས་དེ་ཚིག་བདམས་བྱས་ནས་བརྒྱ་ཆ་ག་གི་ཐོག་ན་དེ་རེད། ནོ། ཨོ་དེ་འདྲ་རེད་ད། ལགས་སོ། ཐུགས་རྗེ་གནང་། ཏེ་ཞུ་བ་ད་ག་བ་ལ་གཅིག་འདུག་ག་ལ། ང་ཚོ་རེ་བ་གང་ཡོང་ཡོད་མ་རེད། རེ་བ་གང་ཡོད་མ་རེད་ཨེ། སུ་རེད། ཐུབ་བསྟན་གྱི། ང་ཚོ་རེ་བ་གང་ཡོང་ཡོད་མ་རེད་ཟེར་རེད། བོད་དེ་རྒྱ་ནག་ཆ་ཤས་རེད། ད་ཚེ་རེ་ཤེས་ཀྱི་རེད། ག་ལ་གོ་རྒན་ལགས་མཐོང་སེ་ཐུབ་བསྟན་དགེ་འདུན་ལགས་ཀྱིས་བྲིས་རྒྱུ་དེ། བོད། ང་ས་ཡིག་མི་འདུག་ད་གང་ཞིག་གང་བྱེད་མ་བྱེད་ང་དེ་པོ་སི་ཊིབ་ཀོ་མེན་ཡིན་ན་ནེ་གེ་ཊིབ་ཀོ་མེན་ཡིན་ན་ང་ནི་ཧ་ཡི་གོ་མི་འདུག་ར། རྒན་ལགས་ང་འདི་ཡག་པོ་རྒན་ལགས་ཀྱིས་མ་མཐོང་ན་གང་ཞིག་ག་རེ་ཡིན་ན་ནི་གཡུག་བཞག་ཤིག་ར། དགོངས་དག་ཞུ་ཡིན་ཐུབ་བསྟན་དགེ་འདུན་ལགས། ད་ལྟ་ངེད་ཀྱི་དོན་དག་ཡག་པོ་གོ་ཚོད་མ་སོང་། ད་དེ་ག་འདྲས་གོ་བ་དེ་ག་འདྲས་ལེན་དགོས་རེད་ལབ་བརྗོད་ར། དེ་ངེད་ཀྱི་དོན་དེ་ཡག་པོ་ཀློག་ཤེས་མ་སོང་། དགོངས་དག་ཨིན་ཇི་ནང་བྲིས་ཐུབ་ན་ངས་ཡག་པོ་ཀློག་ཤེས་ཀྱི་རེད། རྒན་ལགས་ནི་མཐོང་མི་འདུག་ཡ་ཡ་རྒན་ལགས་ཨ་ནི་ཐུགས་རྗེ་གནང་། ད་ངེད་ཀྱི་ད་ལྟ་ངོ་དེབ་དེ་ཁེན་སེལ་འདྲ་ཆགས་བསྡད་ཤག་ར། ང་རང་མཐོང་མི་འདུག་ཁེན་སེལ། ལགས་སོ། ཨོ་ཁེ། Thank you. ད་ང་ཚོ་མཚམས་བཞག་འོ་ར། ཨོ་ཁེ། ཡ་ཡ་འོ། ཆུ་ཚོད་1་དང་སྐར་མ་14་འགྲོ་ཤག་ང་ད་ལྟ་ལའིབ་བི་ཌི་ཡོ་ཡག་པོ་བྱུང་སོང་། ཨོ་ཁེ། རྒན་ལགས་thank you. ཨོ་ད་ང་རང་གཞི་ནས་མཐོང་སོང་། ད་ང་རང་གཞི་ནས་མཐོང་སོང་། ད་ནི་རྒན་ལགས་འདི་བྱས་ཚར་ནས། ཨོ་ཁེ། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་བའི་བའི། ཨ་ནི་སེམས་ཅན་ནང་གོ་དུས་གསུམ་བདེ་ལེགས། ག་བ་ལ་བཞུགས་ཀྱི་ཡིན་ནའི། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། Free Tibet.